ནུབ་པ་ལི་ཚང་མ་སྐུ་ཁམས་བཟང་། ང་ས་གནས་མི་ནི་སོ་ཊ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལྷ་ཐོ་རྨ་གཡང་ཉི་མ་ཡིན། དེ་ནས་རྣམ་པ་ལྷན་རྒྱས་བོད་རིགས་སྤུན་ཟླ་ཡོངས་རྫོགས་པར་གསལ་བསྒྲགས་གལ་ཆེན་པོ་ཞུ་ཡ་ཡོད། ལྷག་པར་དུ་མི་ནི་སོ་ཊ་དང་ཝིས་ཀོན་སིན་ཤི་ཀ་གོ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་པར་གསལ་བསྒྲགས་གལ་ཆེན་པོ་ཞུ་ཡ་ཡོད། ད་ཡོང་རྒྱུ་བསྡད་པའི་གི་སྤྱི་ཟླ་8པ་གི་ཏ་རིག་19ལ་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་གི་ཞེ་དགུ་ཆགས་འདུག་ད་དེ་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ས་གནས་གང་ས་ག་ལ་དངོས་གནས་དྲང་གནས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་གི་ལས་འགུལ་རབ་དང་རིམ་པ་གང་མང་མང་སྤེལ་ཡོད་འདུག་དེ་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡི་ཡོད། ད་ང་ཚོ་ས་གནས་མི་ནི་སོ་ཊ་ནས་ཕྱིན་ཤི་ཀ་གོ་བར་ལ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་ཡིན། རྣམ་པ་ལྷན་རྒྱས་ད་དེ་ནང་ལོགས་ལ་ཅིག་ང་རང་དང་རོགས་པ་ཅིག་ཁ་སང་རག་སོང་། མི་དེ་ཚོ་ཡར་མར་འབྲེལ་བ་བྱས་པ་གི་དོན་དུ་རོགས་པ་ཅིག་རག་སོང་ར། ད་དེ་ནི་མི་ནི་སོ་ཊ་ནས་ཕྱིན་ཤི་ཀ་གོ་བར་ཞི་བའི་གོམ་བགྲོད་ཀྱི་ད་དེ་ནང་ལོགས་འགྲོ་བ་གི་སྐབས་སུ་ཉུང་མཐའ་ལ་དུས་ཚོད་བདུན་ཕྲག་གཉིས་ནས་ཕྱིན་གསུམ་བར་ལ་འགོར་འདུག་དེ་ཡིན་དུས་རྣམ་པ་ལྷན་རྒྱས་ད་དེ་ནང་ལ་ཕེབས་ཐུབ་མཁན་དང་དེ་འདྲ་ཡོད་པ་ཡིན་ན་ང་ཚོར་འབྲེལ་བ་བྱེད་ཡོང་རོགས་བྱེད། ད་དེ་ཅིག་ཐག་ཆེ་བ་འདྲ་བ་ཅིག་ཡིན། ཏ་རིག་19། སྤྱི་ཟླ་8པ་ཏ་རིག་19ལ་ཕར་སླེབས་ཚར་བ་བྱས་ཡིན། དེ་སྔོན་ལ་ང་ཚོ་དུས་ཚོད་དང་འཆར་གཞི་དང་དེ་ཚོ་ཚང་མ་སྒྲིག་པ་གི་ཐོག་ནས་ད་ད་ལྟ་བར་དུ་ང་ཚོ་གིས་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ད་ཅིག་ག་ལབ་དགོས་རེད། དེ་ནང་ལོགས་ལ་ཅིག་ཡིག་ཆ་དེ་ཚོ་མར་བཀྲམ་ཡ་རེད། ཡི་གེ་བཟོ་ཡ་རེད། ད་དེ་ཚོ་ཚང་མ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། དེ་ནས་དེ་ཡིན་དུས་རྣམ་པ་ལྷན་རྒྱས་ད་དེ་ནང་ལོགས་ལ་ཅིག་ཕེབས་ཐུབ་མཁན་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ས་གནས་མི་ནི་སོ་ཊ་གི་སྤྱི་འཐུས་ཚོགས་པ་དང་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། དེ་ག་ནང་བཞིན་གྱི་ནི་ཤི་ཀ་གོ་གི་སྤྱི་འཐུས་ཚོགས་པ་གི་ཚོགས་གཙོ་དང་ཁོང་རྣམ་པ་མཉམ་དུ་འབྲེལ་བ་བྱུང་སོང་། ད་ཁོང་རྣམ་པ་ད་ལྟ་ཅིག་ས་གནས་མི་ནི་སོ་ཊ་གི་སྤྱི་འཐུས་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཞོན་ནུ་ཚང་མ་གི་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་དང་ཐུགས་ཁུར་ཆེན་པོ་གནང་གི་འདུག་ད་དུང་ཡིན་ན་པའི་ཚོགས་པ་གཞན་པ་དེ་ཚོ་གི་སྟེང་ཚོ་འབྲེལ་བ་བྱེད་ཡོང་རོགས་བྱེད། རྣམ་པ་ལྷན་རྒྱས། དེ་ནས་ཤི་ཀ་གོ་ཚོགས་གཙོ་ཡིན་ན་པའི་ཕར་ལ་ཅིག་དངོས་གནས་དྲང་གནས་ཀྱི་མི་མང་དེ་ཚོ་མ་ཟེར་ར་བྱས་ར་དེ་ཚོ་ཚང་མ་ཡར་མར་ཡིན་དང་ཡིན་ལ་ནས་ཁོང་གི་རྒྱབ་སྐྱོར་དང་དེ་འདྲ་དཔེ་མི་སྲིད་ཡག་པོ་གནང་གི་འདུག་དེ་ཡིན་དུས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ལྟར་ཀྱང་ད་ང་ཚོ་ས་གནས་མི་ནི་སོ་ཊ་ནས་ཅི་ནས་ཤི་ཀ་གོ་བར་ལ་ད་ཅིག་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་ཡ་ཐག་ཆེ་བ་དང་། ད་ག་ནང་བཞིན་གྱི་ད་ཉིན་ཤས་རིང་གི་སྔོན་ལ་དངོས་གནས་དྲང་གནས་ཅིག་ཡར་མར་འཆར་གཞི་མང་པོ་འདྲ་བོ་ཅིག་བཟོས་བསྡད་ཡིན། དེ་ནས་ཉི་མ་ཁ་ཤས་ཀྱི་རྗེས་ལ་ནི་ང་ཚོ་ཕར་ཐོན་ཡ་དེ་འདྲའི་འགོ་བཙུགས་ཡིན། དེ་ཡིན་དུས་རྣམ་པ་ལྷན་རྒྱས་ཡང་ཕེབས་ཡ་འདོད་པ་ཡོད་མཁན་དང་དེ་འདྲ་ཡོད་པ་ན་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་ཡོང་རོགས་བྱེད། ད་འདོད་པ་དེ་ཚང་མ་ལ་ཡོད་རེད། ཡིན་ན་ཡང་ཨ་རི་ལ་ད་ཅིག་དངོས་གནས་དྲང་གནས་ཀྱི་ནང་མི་རེད། གང་ཅིའི་ཐོག་ནས་ཡར་མར་དཔེ་མི་སྲིད་ཀྱི་ད་ཅིག་དུས་ཚོད་གང་ཅིའི་ཐོག་ནས་ད་དེ་འདྲའི་རོགས་ཅིག་ཆགས་བསྡད་ཡོད་རེད། ཁག་ཡོད་མ་རེད། ཡིན་ན་ཡང་ད་རྣམ་པ་ལྷན་རྒྱས་ཀྱིས་སོ་སོ་རང་རང་སོ་སོ་གི་རྒྱུན་འཛུགས་པ་ཚོའི་ལས་འགུལ་རབ་དང་རིམ་པ་དཔེ་མི་སྲིད་མང་པོ་གནང་གི་འདུག་དེ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། བོད་ཀྱི་བདེན་མཐའ་མ་གསལ་བར་དུ་དངོས་གནས་དྲང་གནས་ཀྱི་སེམས་ཤུགས་མ་ཆག་པ་གི་ཐོག་ནས་ང་རང་ཚོ་གི་ལས་འགུལ་སྤེལ་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་དང་། ད་ག་ནང་བཞིན་གྱི་བོད་ནང་ལ་ཡོད་དེ་འཇོག་གི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ད་ལྟ་མྱངས་དང་མྱངས་བཞིན་པ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་མ་འོངས་པ་ང་རང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་པ་ཐོག་ནས་ལས་འགུལ་སྤེལ་དགོས་རེད་ལ། ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ད་ད་ལྟ་བར་དུ་དངོས་གནས་དཔེ་མི་སྲིད་ཀྱི་ཡག་པོ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་དེ་ནས་ཕྱིན་ནས་ཤི་ཀ་གོ་བར་ལ་འགྲོ་བའི་གི་བརྒྱུད་རིམ་ནང་ལོགས་ལ་ད་ཅིག་ང་རང་ཚོ་གི་འགྲོ་ཡ་གི་དགོས་པ་རྒྱུ་མཚན་དམིགས་ཡུལ་ངོ་བོ་ཚང་མ་ང་ཚོ་གི་ཅིག་བསམ་བློ་བཏང་བ་གི་ཐོག་ནས་དེ་འདྲའི་འདྲ་བོ་ཅིག་བྱས་ཡོད། ད་ང་རང་ཚོ་གི་འགྲོ་ཡ་དེ་བོད་དང་བོད་ཀྱི་མི་རིགས་དང་རྒྱལ་ཁབ་སངས་རྒྱས་ཀྱི་བསྟན་པ་ཆེད་དུ་འགྲོ་ཡ་ཆེད་དུ། ད་ག་ནང་བཞིན་གྱི་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་དཔེ་མི་སྲིད་མང་པོ་ཅིག་གི་དངོས་གནས་དྲང་གནས་ཀྱི་སྐུ་ལུས་མཆོད་མེ་ཕུལ་ཡོད་རེད། བོད་མི་རིགས་དང་རྒྱལ་ཁབ་སངས་རྒྱས་ཀྱི་བསྟན་པ་ཆེད་དུ། ད་ག་ནང་བཞིན་གྱི་ཉེ་ཆར་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་གི་སྐུ་ལུས་མཆོད་མེ་ཕུལ་བ་དང་། ད་ག་ནང་བཞིན་གྱི་ཁོང་གི་ཞལ་ཆེམས་བཀའ་སློབ་སྙིང་གི་ནོར་བུ་རང་རེད་དོ། དངོས་གནས་དྲང་གནས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། ལས་འགུལ་སྤེལ་དགོས་བ། མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཅིག་མ་བྱས་ན་རྩ་བ་ཉིད་ནས་འགྲིག་མི་འདུག་ད་ང་རང་ཚོ་གི་ཅིག་ཤོག་བུ་ཅིག་ཁོ་དེ་འདྲའི་བྱེད་ཐུབ་པ་ན་ནུས་པ་ད་ཡོད་རེད། ཡིན་ན་ཡང་ད་ཅིག་ནུས་པ་ཆེན་པོ་ཞིག་ཐོན་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་དེ་ཡིན་དུས་ང་རང་ཚོ་སེམས་ཤུགས་མ་ཆག་པ་ཐོག་ནས་དངོས་གནས་དྲང་གནས་ཀྱི་གང་ལ་གང་འཚམ་འདྲ་བོ་ཅིག་ལས་འགུལ་སྤེལ་ཡ་དང་དེ་ཚོ་ཚང་མ་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ད་ད་ལྟ་ཞི་བའི་གོམ་བགྲོད་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། འཛམ་གླིང་ལ་ཕར་ཁྱབ་བསྒྲགས་བྱེད་ཡ་ཅིག་དང་། དངོས་གནས་དྲང་གནས་ཀྱི་ཕར་ད་གོ་རྟོགས་སྤེལ་ཡ་དང་། དེ་ག་ནང་བཞིན་གྱི་བོད་ནང་ལོགས་ཡིན་ན་ང་རང་ཚོ་ད་མི་མང་ཅིག་གཉིད་སད་ཡོད་རེད། གཉིད་མ་སད་མཁན་དེ་ཚོ་གཉིད་སད་ཡ་ད་ཅིག་ད་དེ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད། དེ་ནས་ཕར་གྱི་འགྲོ་བ་གི་སྐབས་སུ་ཡིན་ན་རེད། དམིགས་ཡུལ་དགོས་པ་རྒྱུ་མཚན་ཚང་མ་ང་ཚོ་གི་འཆར་གཞི་རབ་དང་རིམ་པ་མང་པོ་ཅིག་བཟོས་བསྡད་ཡོད་རེད་བ། དེ་ནས་ད་ག་ནང་བཞིན་གྱི་ཡང་རྣམ་པ་ལྷན་རྒྱས་ཉི་མ་གཅིག་ཡིན་ན་རེད། གཉིས་ཡིན་ན་རེད། དེ་འདྲའི་ང་ཚོ་མཉམ་དུ་འགྲོ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་འགྲིག་འདུག་ར། ང་ཚོ་ད་ག་བ་ཡོང་གི་མེད། ཕར་ཚུར་འབྲེལ་བ་བྱེད་གི་བྱེད་གི་བྱས་ནས་ཡང་སོ་སོ་གི་ཉི་མ་གཅིག་གུང་སེང་རག་སོང་གཉིས་རག་སོང་ལབ་ནས་ང་ཚོ་མཉམ་དུ་འགྲོ་ནས་ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལས་འགུལ་ནང་ལོགས་ཆ་ཤས་ལེན་ཐུབ་ན་དཔེ་མི་སྲིད་ཀྱི་ཡག་པོ་འདུག་དེ་ཡིན་དུས་རྣམ་པ་ལྷན་རྒྱས་དེ་ཅིག་ཞུ་ཡི་ཡོད། ད་སྤྱིར་བཏང་ཞི་བའི་གི་ལས་འགུལ་གྱི་ཅིག་གོམ་བགྲོད་ཀྱི་ལས་འགུལ་སྤེལ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ལོ་རྒྱུས་རང་བྱུང་བདེན་པ་གི་ཐོག་ནས་ནུས་པ་ཧང་སང་ཆེན་པོ་ཐོན་ཡོད་རེད་ར། ད་ང་རང་ཚོ་བོད་པ་གཅིག་པུ་གི་ལོ་རྒྱུས་མ་རེད། ད་རྒྱ་ཡིན་ན་ལོ་200ལྷག་ཙམ་སོ་སོ་གི་རང་བཙན་ཤོར་བ་གི་ཐོག་ནས་ཁོང་ཚོ་གི་ད་དཀའ་ལས་གདོང་ལེན་བྱས་པ་དང་དེ་འདྲས་ཅིག་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ད་ཇིའུ་ཤི་མི་རིགས་ཡིན་ན་ལོ་2000གི་དཀའ་ངལ་འཕྲད་ནས་ནི་དངོས་གནས་དྲང་གནས་ཀྱི་ལོ་2000རྗེས་སུ་ད་ཁོ་རང་ཚོ་གི་བདེན་མཐའ་གསལ་ཡ་དེ་འདྲས་འདྲ་ཅིག་ཆགས་བསྡད་རེད། ང་ཚོ་བོད་པ་ཡིན་ན་ལོ་68འཁོར་བ་རེད། ད་ང་རང་ཚོ་ད་དུང་ཡིན་ན་པའི་མི་རྒྱུད་ནས་མི་རྒྱུད་དངོས་གནས་དྲང་གནས་ཀྱི་སེམས་ཤུགས་མ་ཆག་པ་ ཐོག་ནས་ང་རང་ཚོ་བོད་མི་རིགས་དང་རྒྱལ་ཁབ་སངས་རྒྱས་ཀྱི་བསྟན་པ་ཆེད་དུ་ལས་འགུལ་མང་པོ་ཅིག་སྤེལ་དགོས་ཡོད་རེད། དེ་ག་ནང་བཞིན་གྱི་ད་སྤྱི་བཏང་ངེད་ཀྱི་དེ་རིང་ཞི་བའི་གོམ་བགྲོད་ཀྱི་བྱེད་དགོས་ཡ་གི་རྒྱུ་མཚན་དེ་ད་ཅི་བསྡུས་པ་རེད་ཅིག་རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་དགོས་རེད་ན་བསྡུས་པ་ཅིག་ཞུ་བ་ཡིན་ན། སྔོན་མ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་བས་ད་ང་རང་ཚོ་མང་ཆེ་རྒྱ་གར་དང་འབྲེལ་བ་ཡོད་རེད། རྒྱ་གར་ཧ་གོ་རེད། མ་ཧཱ་ཏྨ་གྷན་དྷི་སྤྱི་ལོ་1930 སྤྱི་ཟླ་3པ་གི་ཏ་རིག་12ལ་དེ་ནས་དེ་དབྱིན་ཇིའི་ཐོག་ཞུ་བ་ན་དེ་Salt March Dandi March ལ་ད་དེ་ཁོང་གི་ལས་འགུལ་སྤེལ་འདུག་བ། ཁོང་གི་སྤེལ་ཡས་ཀྱི་རྒྱུ་མཚན་དེ་ད་ཁོང་གིས་ད་ལྟ་རྒྱ་གར་གྱི་དེ་གི་སྐབས་སུ་བྷི་རི་ཊིཤ་འོག་ལ་ད་མྱངས་དང་མྱངས་བཞིན་པ་དེ་འདྲའི་རོགས་ཅིག་ཆགས་བསྡད་ཡོད་རེད། ད་དེ་གི་སྐབས་སུ་ཁོང་ཚོ་རྒྱ་གར་གྱི་ཚྭ་དེ་ཅིག་ཚྭ་དེ་ཉོ་བ་ཡིན་ན་བྷི་རི་ཊིཤ་ལ་ཅིག་དགོངས་པ་ཞུ་དགོས་ཡ་རོགས་ཅིག་དང་ཆོག་མཆན་ཞུ་དགོས་ཡ་དེ་འདྲའི་རོགས་ཅིག་ཆགས་འདུག་ད་སྤྱིར་བཏང་ཁོ་རང་ཚོ་རྒྱ་གར་ལུང་པ་གི་མི་མང་དེ་ཚོ་གི་ཚྭ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་འདུག་ཕྱུག་པོ་ཡིན་ན་རེད། སྐྱོ་བོ་ཡིན་ན་རེད། ཁ་ལག་ནང་ལ་ཚྭ་མེད་པ་ན་བྲོ་བ་མི་འདུག་དེ་ཡིན་དུས་ད་ཁོང་གིས་ག་རེ་ལབ་ན་བསམ་བློ་བཏང་བ་དགོངས་པ་བཞེས་པ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་དན་ཌི་ལ་ས་ཆ་དེ་བར་དུ་ཞི་བའི་གོམ་བགྲོད་འགྲོ་བ་དང་དེ་ནས་ས་ཆ་དེ་ལ་སླེབས་པ་དང་ཁོང་གིས་ག་རེ་ལབ་ན་ཚྭ་སྦ་ར་གང་ཚུར་ལེན་ནས་ང་ཚོ་ས་ཆ་གི་ཚྭ་དེ་ང་ཚོ་གིས་མ་བྱས་ན་སུ་གིས་བྱེད་ཀྱི་རེད་ཟེར་བ། ང་ཚོ་གི་དེ་བཙན་གྱིས་མེད་ངེས་བྱེད་ཡིན་ལབ་ཡ་བྱུང་བ། དཔེ་མཚོན་དེ་འདྲའི་རོགས་ཞིག་བཏོན་ནས་ད་མི་ཚང་མ་གི་ཚོར་བ་ལེན་ནས་དངོས་གནས་དྲང་གནས་ཀྱི་རྒྱ་གར་ལུང་པ་གི་ས་ཆ་མི་མང་ལ་དབང་གི་ར་མི་མང་གི་ཚྭ་དེ་མི་མང་བེད་སྤྱོད་བྱེད་ཆོག་དང་ཆོག་ཡིན་དང་ཡིན་བསམ་ནས་མི་ཚང་མ་གཉིད་སད་པ་གི་ཐོག་ནས་ཚོར་བ་ཤུགས་ཆེན་པོ་ཞིག་ལེན་ནས་དེ་ནས་ག་ས་ག་ནས་ཁོང་ནས་ཞི་བའི་གོམ་བགྲོད་བྱས་རེད། ད་ནང་བཞིན་གྱི་ག་ས་ག་ནས་ངོ་ལོག་བྱས་རེད། དེ་འདྲའི་འདྲ་བོ་ལས་གྲྭ་འདྲ་མི་འདྲ་མང་པོ་སྤེལ་མི་ཁྲི་ཕྲག་མང་པོ་གི་ལས་གྲྭ་འདྲ་མི་འདྲ་མང་པོ་སྤེལ་བ་གི་ཐོག་ནས་དངོས་གནས་ནུས་པ་ཧང་སང་ཆེན་པོ་བྱུང་འདུག་བ། དེ་ག་ནང་བཞིན་གྱི་མ་ཧཱ་ཏྨ་གྷན་དྷི་ནང་ལོགས་མ་ཧཱ་ཏྨ་གྷན་དྷི་ཞིག་གི་ཁོང་གི་མི་ཚེ་ནང་ལོགས་ལ་ཞི་བའི་གོམ་བགྲོད་བྱེད་ཡ་དང་དེ་འདྲ་དཔེ་མི་སྲིད་ཀྱི་མང་པོ་གནང་བསྡད་ཡོད་རེད་བ། ད་དེ་ཡིན་དུས་ང་རང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་དངོས་གནས་དྲང་གནས་ཀྱི་ཞི་བ་བྱེད་ས་ལ་ཞི་བ་དྲག་པོ་བྱེད་ས་ལ་དྲག་པོ་ཚང་མ་འཛོམས་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ལྷ་ཡིན་ན་པའི་ཞི་བ་དང་དྲག་པོ་ཚང་མ་ཡོད་རེད། སྤྱིར་བཏང་ལྷ་ཡིན་ན་པའི་ཚང་མ་ཞི་བ་རེད་མི་འདུག་གཅིག་གཅིག་མཚམས་མཚམས་ཞེད་སྣང་སོགས་དེ་འདྲ་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ཞི་བ་དང་དྲག་པོ་གང་ཅིའི་གི་ཐོག་ནས་ད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་སངས་རྒྱས་ཀྱི་བསྟན་པ་གི་ཆེད་དུ་ལས་འགུལ་སུ་གིས་སྤེལ་བ་ན་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡོད། ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པ་ཐོག་ནས་དངོས་གནས་དྲང་གནས་ཀྱི་ལས་འགུལ་སྤེལ་དགོས་ཡ་ཅིག་དང་ང་རང་ཚོ་དྲང་བདེན་དང་ད་ལྟ་ངེད་ཀྱི་དེ་ནང་ལོགས་ལ། གོམ་བགྲོད་བྱེད་དགོས་ཡ་དེ་ནང་ལོགས་གཅིག་ག་ན་ཞི་བདེ་དང་དྲང་བདེན་དང་རང་དབང་ལ་རེད། རང་དབང་རང་བཙན། ཨེ་ནི་ཞི་བདེ། ཨེ་ནི་དྲང་བདེན། དེ་ཚོ་གི་ཆེད་དུ་ང་ཚོ་ལས་འགུལ་སྤེལ་ཡོད་རེད། དྲང་བདེན་ལབ་ཡ་དེ་ད་ལྟ་ང་ཚོ་བོད་ནང་ལོགས་ལ་དྲང་བདེན་མི་འདུག་ཨེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་རང་ཚོ་དཔའ་བོ་དཔའ་མོ་ཚེ་ལས་འདས་པ་དེ་འདྲ་མང་པོ་སྐུ་ལུས་མེར་སྲེག་བཏང་ཡོད་རེད། ད་ལྟ་བར་དུ་མི་ཁྲི་ཕྲག་མང་པོ་གིས་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དངོས་གནས་དྲང་གནས་ཀྱི་བློས་བཏང་ཡོད་རེད། དེ་ག་ནང་བཞིན་གྱི་ཉེ་ཆར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་གི་འགྲམ་ལ་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་མཆོག་གིས་སྐུ་ལུས་མེར་སྲེག་བཏང་ཡོད་རེད། དེ་ཚོ་ཚང་མ་ལ་དྲང་བདེན་དགོས་འདུག་རྒྱབ་སྐྱོར་དགོས་འདུག་མཉམ་འབྲེལ་རྒྱལ་ཚོགས་ཡིན་ན་པས། དེ་ནི་ང་རང་ཚོ་ཚང་མ་ག་ལ་ནི་ཞི་བདེ་ལ་དགའ་མཁན་གྱི་ལུང་པ་ཅིག་རེད། ཞི་བདེ་དགའ་མཁན་མི་རིགས་ཅིག་རེད། ང་ཚོ་ཞི་བདེ་གི་ཆེད་དུ་དེ་འདྲས་བྱས་ཡོད་རེད། དགྲ་བོ་རྒྱ་དམར་ལ་དངོས་གནས་དྲང་གནས་ཀྱི་ཞི་བ་ཡིན་ན་རེད། དྲག་པོ་ཡིན་ན་རེད། ག་རེ་མོ་གི་ག་རེ་བྱས་ཡོད་ན་ང་རང་ཚོ་ག་རེ་ལབ་ན་རྒྱ་ནག་ལ་ཕར་འགྲོ་ན་ང་ཚོ་གིས་ཅིག་བྱེད་ཡིན་ལབ་ཡོད་མ་རེད་རོ། བོད་ནང་ལ་ཡོད་རྒྱུ་གི་ནང་མི་དེ་ཚོ་སྐྱབས་ཡ་དང་སྤུན་ཟླ་དེ་ཚོ་སྐྱབས་ཡ། བོད་ནང་ལ་ཡོད་རྒྱུ་མྱངས་དང་མྱངས་བཞིན་པ་དེ་ཚོ་དེ། དེ་ག་ནང་བཞིན་གྱི་ང་རང་ཚོ་མི་རིགས་རྩ་མེད་བཏང་བ། སྐད་ཡིག་ཆོས་རིག་གཞུང་ལ་སོགས་པ་དངོས་གནས་དྲང་གནས་ཀྱི་ཁྲིམས་ཡིག་ནག་པོ་དེ་ཁོང་ཚོ་གིས་ལག་བསྟར་བྱེད་ཡ་དེ་ཚོ་ཧང་སང་ཡ་གི་དེ་ཚོ་ལ་མཐའ་གཅིག་ཏུ་དགག་པ་བྱེད་དང་དངོས་གནས་དྲང་གནས་ཀྱི་དེ་ཚོ་ལ་ངེས་པར་དུ་ང་ཚོ་དངོས་གནས་དྲང་གནས་ཀྱི་གཉིད་སད་པ་གི་ཐོག་ནས་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བ་དང་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ལས་འགུལ་ཅིག་སྤེལ་བདེན་མཐའ་ཞིག་གསལ་དགོས་ན། མི་གི་སྲོག་ཡིན་ན་རེད། ཁྲག་ཡིན་ན་རེད། བློས་བཏང་བ་གི་ཐོག་ནས་ང་ཚོ་མ་ཕྱིན་ད་ང་ཚོ་གི་ཤོག་བུ་ཅིག་ལས་ལས་ཤིག་ཁུར་འགྲོ་ནས་རྩ་བ་ཉིད་ནས་རག་མི་འདུག་ད་སྔོན་མ་ཡིན་ན་ག་རེ་ལབ་ན། དཔོན་པོ་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། གོས་ཆེན་ཕྱུ་པ་ཅིག་གྱོན། དེ་ལ་དེ་ནས་ཆང་ཅིག་དང་ཨ་རག་ཅིག་བཞག་ནག་མོ་ཅིག་གཞས་ཅིག་འཁྲབ་བཅུག་ནས་དེ་ནས་དེ་འདྲའི་འགྲོ་ཅིག་བྱེད་དུས་ང་རང་ཚོ་ཡོང་གི་མི་འདུག་དེ་བོད་རང་བཙན་དེ་འདྲའི་ཅིག་ནས་ཤོར་བ། ད་ང་རང་ཚོ་ག་རེ་བྱེད་ལབ་ན་མི་རིགས་དང་རྒྱལ་ཁབ་སངས་རྒྱས་ཀྱི་བསྟན་པ་གི་ཆེད་དུ་མི་མང་འགོ་ཁྲིད་མཁན་ཚང་མ་ག་རེ་ལབ་ན་མི་མང་མདུན་ལ་མར་ཐོན་པ་གི་ཐོག་ནས་མི་མང་དང་ཚང་མ་གི་དངོས་གནས་དྲང་གནས་ཀྱི་མདུན་ལ་མར་ཐོན་ནས་མི་མང་དང་རྒྱལ་ཁབ་སངས་རྒྱས་ཀྱི་བསྟན་པ་ཆེད་དུ་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་ཀྱི་བློས་བཏང་མཁན་གྱི་ད་ཅིག་ཉེ་ཆར་ང་རང་ཚོ་གི་ད་ཡུཀ་རེན་གྱི་དཔོན་པོ་དང་ཞིག་བྱས་ནས་དངོས་གནས་དྲང་གནས་དེ་འདྲས་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ར། གང་ལྟར་ཀྱང་ང་རང་ཚོ་གི་ད་ཅིག་ལས་འགུལ་ཞི་བ་ཡིན་ན་རེད། གང་ཅིའི་གི་ཐོག་ནས་ང་རང་ཚོ་དངོས་གནས་དྲང་གནས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་མཁན་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་བ་དང་མུ་མཐུད་ནས་ང་རང་ཚོ་དངོས་གནས་དྲང་གནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྡོག་རྩ་གཅིག་སྒྲིལ་བྱས་པ་ཐོག་ནས་ལས་འགུལ་སྤེལ་རོགས་བྱེད། ང་རང་ཚོ་ཆོལ་ཁ་ཆོས་ལུགས་ལབ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ཆོལ་ཁ་ལབ་ཡ་དེ་དངོས་གནས་དྲང་གནས་ཀྱི་སོག་པོ་གི་ང་རང་ཚོ་གི་ཚིག་གཅིག་དང་སོག་པོ་གི་ཚོ་མཆོད་ཡོན་འབྲེལ་བ་བཙུགས་པའི་སྐབས་སུ་ད་ཅིག་བོད་སོག་མཆོད་ཡོན་གྱི་འབྲེལ་བ་བཙུགས་པའི་སྐབས་སུ་མིང་བཏགས་བཞག་འཇོག་ཅིག་རེད་མ་གཏོགས་སྔོན་མ་ང་རང་ཚོ་བཙན་པོའི་རྒྱལ་རབས་སྐབས་སུ་ཆོལ་ཁ་ལབ་ཡ་དེ་ཡོད་མ་རེད་བ། མདོ་དབུས་ཁམས་གསུམ་ཡོད་མ་རེད། བཙན་པོའི་རྒྱལ་རབས་ལོ་རྒྱུས་ལབ་ཡ་དེ་སྦྱང་དགོས་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་བོད་མི་རིགས་དང་རྒྱལ་ཁབ་སངས་རྒྱས་ཀྱི་བསྟན་པ་ཆེད་དུ་དེ་ལས་འགུལ་སྤེལ་རོགས་བྱེད། ང་ཚོ་དེ་རིང་ཕར་འགྲོ་ཡ་ཡིན་ན་ཡིན་ད་ལྟ་ངས་དཔེ་དེ་རྒྱ་མ་ཧཱ་ཏྨ་གྷན་དྷི་གི་The Salt མར་ཆི་ལབ་དེ་དཔེ་བཞག་ཡོད་ར། ང་རང་ཚོ་གི་ག་རེ་ལབ་ན་སྐད་ཡིག་དེ་ང་རང་ཚོ་ལ་དབང་གི་རེད་ཟེར་ར། ང་ཚོ་སྐད་ཡིག་བདག་པོ་རྒྱག་ཡིན། ང་ཚོ་སྐད་ཡིག་ང་ཚོ་ལ་མ་དབང་ན་སུ་དབང་གི་རེད། ང་ཚོ་རིག་གཞུང་རེད་ཆོས་རེད་གང་ཅིའི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་དེ་ནི་སྤྱི་ཟླ་8པ་གི་ཏ་རིག་19ལ་དེ་གི་སྐབས་སུ་ང་རང་ཚོ་ད་49གི་སྐབས་སུ་ད་བོད་ལ་ང་རང་ཚོ་ས་གནས་མི་ནི་སོ་ཊ་རེད། དེ་ནི་ཤི་ཀ་གོ་རེད། ད་ས་གནས་མི་ནི་སོ་ཊ་ལ་སྤྱི་འཐུས་ཚོགས་པ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་མཉམ་འབྲེལ་གྱི་ཐོག་ནས་རེད། དེ་ནི་ཤི་ཀ་གོ་ང་རང་ཚོ་ཚང་མ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ད་ལྟ་སྤྱི་ཟླ་8པ་ཏ་རིག་19ལ་སྤེལ་ཡ་རེད། དེ་དང་སྟབས་བསྟུན་ནས་ང་ཚོ་ཡིན་ན་ཕར་འབྱོར་ཚར་བ་བྱས་ཡིན། དེ་གི་ཉིན་མོ་ལ་དངོས་གནས་དྲང་གནས་ཀྱི་སོ་སོ་གི་རིག་གཞུང་གི་ཆེད་དུ་དངོས་གནས་དྲང་གནས་ཀྱི་ཅིག་བོད་པ་རང་གི་གོས་ཆེན་དེ་ཚོ་སོ་སོ་གི་ཆས་གོས་དེ་གོན་ཐུབ་ན་དཔེ་མི་སྲིད་ཀྱི་ཡག་པོ་རེད། རྣམ་པ་ལྷན་རྒྱས། ད་ང་རང་ཚོ་གི་ཆས་གོས་དེ་ང་རང་ཚོ་གི་བདག་པོ་རྒྱག་གི་རེད། ང་རང་ཚོ་གི་སྐད་ཡིག་ཡིན་ན་རེད། རིག་གཞུང་རེད་ན་རེད། མི་རིགས་རྩ་མེད་མ་བཏང་བ་ཆེད་དུ་དེ་ཚོ་ང་ཚོ་གི་ངེས་པར་དུ་དངོས་གནས་དྲང་གནས་ཀྱི་སོ་སོ་གི་བདག་པོ་བྱེད་པ་དང་། ད་ག་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་རྣམ་པ་གིས་དེ་བྱས་ནས་གཟའ་ཉི་མ་ལ་སློབ་གྲྭ་བོད་ཡིག་བསླབ་ཡ་དང་དེ་འདྲའི་རབ་དང་རིམ་པ་མང་པོ་གནང་དགོས་རེད། དེ་ཚོ་མུ་མཐུད་ནས་གནང་ཡ་དང་། སྔོན་མ་ལ་ཡག་དངོས་གནས་དྲང་གནས་ཀྱི་དཔའ་མ་ཞུམ་པའི་ཐོག་ནས་ང་རང་ཚོ་གི་དགྲ་བོ་གི་ཚུར་བཙན་གནོན་ག་ཚོད་བྱས་ན་ང་ཚོ་སྔོན་མ་ལ་ཡག་ལ་ཡར་ལངས་པའི་ཐོག་ནས་གོམ་པ་མདུན་སྐྱོད་ཐོག་ནས་མར་ཐེངས་མ་10རེད་ན་ཡར་ཐེངས་མ་20ལངས་ཡ་འདྲ་བོ་ཞིག་བྱས་ནས་ང་ཚོ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་སྤེལ་ཡ་དང་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་གི་བྱེད་ཀྱི་འདུག་དྲང་བདེན་ལབ་ཡ་དེ་ངེས་པར་དུ་དངོས་གནས་དྲང་གནས་རྣམ་པ་བརྗེ་གི་རེད་ཉི་མ་གཅིག་དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་གི་ད་ཅིག་དེ་ཅིག་ཞུ་ཡ་ཡིན། དེ་ནི་དེ་ག་ནང་བཞིན་གྱི་རྣམ་པ་ལྷན་རྒྱས་ཡང་ཕེབས་མཁན་ཡོད་པ་དང་། ཉི་མ་གཅིག་ཡིན་ན་རེད། གཉིས་ཡིན་ན་རེད། ཆུ་ཚོད་ཁ་ཤས་ཡིན་ན་རེད། ང་ཚོ་མཉམ་དུ་ཕེབས་ཐུབ་ན་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད། ད་ང་རང་ཚོ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གྱི་ཕྱོགས་ནས། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡི་འདུག་ཕར་ཚུར་ཚང་མ་རྒྱབ་སྐྱོར་དང་དངོས་གནས་དྲང་གནས་ཀྱི་ད་ཅིག་ཁ་རུ་རུ་ཁ་སྤུ་ཤིག་ཤིག་འདྲ་བོ་དཔེ་མི་སྲིད་ཡག་པོ་གནང་གི་འདུག་དེ་ཡིན་དུས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་གསལ་བསྒྲགས་དེ་ཞུ་གི་ཡོད། དེ་ནི་ང་རང་ཚོ་བདེན་མཐའ་མ་གསལ་བར་དུ་དངོས་གནས་དྲང་གནས་ཀྱི་བླ་མ་གི་རྩ་བའི་བླ་མ་གི་བཀའ་སྒྲུབ་ཡ་ཡིན་རེད། བོད་ཀྱི་བདེན་མཐའ་མ་གསལ་བར་དུ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དངོས་གནས་ལས་འགུལ་དཔེ་མི་སྲིད་མང་པོ་སྤེལ་རོགས་བྱེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡོད། ཐུགས་རྗེ་ཆེ།